ངེད་གཉིས་ཆང་ན་ཆང་འཐུང་ང་འགྲོ་གི། ཨ་ལེ་མ་འགྲོ་ད། ང་ཆུ་ཉོ་ཡོད། ང་ཆུ་ཉོ་ཡོད་པོ་ཆེ་ཨ་ངོ་། ཨ་ཡ་ཨོ་ཆུ་ང་ལས་བཙུགས་ཕྲུག་ཉོ་ཡོད། བཙུགས་ཕྲུག་ཨེ། བཙུགས་ཕྲུག་ཉོ་སུ་ད་དུ་རང་ཅན་ཡོད་རེད། ག་དེ་ཏོ། དེ་སུ་ད་དེ་བ་བ་ཉོ་ཡོད་ཅ་ལག་ཁྱེད། ང་ཉོ་མེད། ཨ་ལེ་རང་བཙུགས་ཕྲུག་དེ་རང་བཙུགས་ཕྲུག་བལྟས་ཚར་སོང་། ང་ཆུ་ཉོ་རུ་ར། ཆུ་ཨེ། ཉོ་རོགས་ཆེ་ཨ། འོན་རེད། ཨ་སང་ཉིན། བཙུགས་ཕྲུག་ཡེ། ཨ་ལེ་འོན་རེད་ཟེར་ད་ཉན་ཡོད་ཤོ། ཉན་ཡིན་སྐོར་གཅིག་རྒྱབ་ཐན་དེ་ཉོ་ང་ཡོང་ནི། སྐོར་གཅིག་འོན་རེད། ར། དེ་ཨ་ཙི་ང་བཙུགས་ཕྲུག་སུ་ཉོ་ཡོད་པས་ནི། བཙུགས་ཕྲུག་ཨེ། བཙུགས་ཕྲུག་ཉོ་སུ་དུ་བ་ཤ་ཡོད་རེད་ཤོ་ད། ཉེ་རང་ཁྲིའུ། དེ་ཡོད་རེད་ཤོ་ད། མ་རེད་ཆེ། ཤོ་ད། ཨ་ཙི་ང་བཙུགས་ཕྲུག་འཇམ་ནས་ད་འདྲེ་ལྟ་འུ་རེད་དེ་བཙུགས་ཕྲུག་ཡོད་རེད་དེ། འོ་ཙི། ཤོ་ད། རང་ཧ་ལས་བཙུགས་ཕྲུག་ཧོང་གི་ཡོད། ཨོ་བཙུགས་ཕྲུག་ཧོང་གི་ཡོད། བཙུགས་ཕྲུག་གྲོགས་སྐྱོ་ཏོ་ཁོང་ག་ད་ང་ནི་འདི་གོན་ཆས་མཐོང་མི་འདུག་འདི་གཟུགས་ཁང་གོམ་ར་ཨི་ཙུག་ལོ་ས་རན་ས་ཟབ་རེ་ལ་ཉེ་ཟུར་ཅི་བྱེད་ཡིན། ཨ་ཙི། བཙུགས་ཕྲུག་འདི་ཡག་པོ་ཞིག་འདུག་ཨ། འདི་འཇམ་པ། ད་ང་འདི་གོན་ག་སྤུ་གུ་ཟུ་བ་འདི་ད་དེ་འདྲ་རེད་ཤག་ཁྱེད་ཚོ། གོན་པ་ཡིན་ན་ཡང་ཡག་པ་རེད་ད། གོན་ན་ཡང་གྲོ་ཤི་བ་རེད། ཡིན་པས། ཨ་ནེ། རང་ཉོ་ནས་ཡིན་པས། ད་ཉོ་མི་འགྲོ་བསམ་བྱུང་། ངས་ག་འདྲ་བྱེད་ཡིན་ན། ཚོང་ནི་ག་ཆེ། ཚོང་ནི། པཱ་ལགས་ཡིན་པས། བཙུགས་ཕྲུག་དེ་ཡག་པོ་ཞིག་འདུག་ཨ། བཙུགས་ཕྲུག་ཡིན། བཙུགས་ཕྲུག་དེ་ག་ཚོད་རེད། དེ་ག་ཚོད། བཙུགས་ཕྲུག་ལ་250། 250། ལགས། ཨ་ནེ། བལ་དེ་བྱང་བལ་རེད་ཡུལ་བལ་རེད། བལ་བྱང་བལ་རེད། རྩུབ་པོ་ཞིག་འདུག་ག་རེ། ཤེས་ཙང་། དེ། བྱང་བལ་སོང་ན། བྱང་བལ་རེད་ལ། རེད། ཨ་ནེ། 250་ནས་བཅག་ཡ་ཡོད་མ་རེད། བྱས་ཙང་། བཅག་ཡ་250་ཏོག་ཙམ་བཅག་ཡ་འདུག་ག་ཚོད། ག་ཚོད་བཅག་ཡ་རེད། 230་ཅིག 230། འདི་ག་ནས་ཐང་རྒྱུ་རེད། དེ་ལྷོ་ཁ་ནས། ལྷོ་ནས། ལྷོ་ག་ནས་རེད། གྲ་ནང་། གྲ་ནང་ནས། ཨ་ལེ་ཨང་། 230་ནས་བཅག་ཡོད་མ་རེད། ད་ཡག་པོ་བྱས་གསུངས་ན་ཨ་ཙི། 230་བཅག་ཡོད་མ་རེད། ད་ཡག་པོ་བྱས་གསུངས་ན་འདི་བཅག་ན་ང་མ་ཉོས་དེ་མི་ཡིན། ཨ་ལ། 230་བཅག་ཡོད་མ་རེད། ད་འདི་བཅག་ན། ད་200་ཅིག་200་ཨ་ཙི། 200་ཡོད་མ་རེད། ད་200་ན་200་ན་ད་རྗེས་མ་ལས་ཁོ་ཚོ་ལས་ཉོ་ཡོད་ཀྱི་རེད། ཨ་རེད། བྱས་ཙང་། ཨ་ལེ་སི་ལེ་སི། འོ་འདི་བྱས་ན།